ཚང་མ་ལོ་ལ་སྔ་དྲོ་བདེ་ལེགས། Good morning. ད་ལྟ་ཞོགས་ཀའི་ཆུ་ཚོད་6་དང་ཡོད། 6་དང་ཕྱེད་ཀ་ཙམ་རེད་ཤག་ར། ཨ་ནི་རྣམ་པ་ཚོ་ལ་ད་ཞོགས་ཀའི་གི་ང་ཚོ་བསྡད་ས་ཞོག་ར་དང་དུ་ལ་ཁེལ་མའུན་ཊེན་རི་སོར་ཊི་གི་ཞོགས་ཀའི་གི་ད་ལྟ་འདི་ནི་མ་ཉི་མ་ཤར་བའི་དུས་ཚོད་ཅིག་ར། འདི་ངས་རྣམ་པ་ཚོ་ལ་སྟོན་དགོས་བསམ་སོང་ར། འདི་མ་སྟོན་སྔོན་ལ་དང་པོ་མེ་ཏོག་མེ་ཏོག་སྙིང་རྗེ་མོ་འདི་ཚོ་ཅིག་གཟིགས་རོགས་བྱེད་ད་ར། ཊི་ཤུ་པེ་པར་རེད་འགྲོ་འདུག་གི་འདི། ག་འདྲ་སྙིང་རྗེ་མོ། ཊི་ཤུ་པེ་པར་འགྲོ། སྙིང་རྗེ་ལ། ད། ཨོ་ཁེ། རྣམ་པ་ཚོ་གཟིགས་དང་ར། ཝའོ། ད་ཡང་འདི་ཡང་སྙིང་རྗེ་མོ་འདུག་ད། ཁ་སང་ང་ཚོ་ཧ་ལ་ཤི་ལ་ཅིག་མཐོང་སོང་། རྣམ་པ་ཚོ་ང་ཚོ་གནས་མཇལ་ག་འགྲོ་འདུག་ཨོ་འདི་ནང་བཞིན་ཏིས་ཅིག་ཆ་རོགས་འདུག་ད། བ་ཚང་མ་དེ་སྤྲིན་པ་འདྲ་བོ། ད་ཤིང་སྡོང་འདི་ཚོ་གི་ཏིས་ཅིག་བཀག་གི་འདུག་ད། ཡིན་ནའི་ལས་ད་ཤིང་སྡོང་འདི་ཚོ་ཡང་ང་ཚོ་ཁོར་ཡུག་ལ་ག་ཚོད་ཅིག་གི་ཕན་ཐོགས་ཐུབ་ཀྱི་ཡོད་མེད་རྣམ་པ་ཚོ་ཧ་གོ་གོ་ར། དེ་གཟིགས་དང་ད། ཝའོ། དངོས་གནས་སྐྱིད་པོ་འདུག་ད། འདུག་ང་ཚོ་ཕར་ལྟ་འོ་ར། དང་པོ་དགོང་དག་དེ། དེ་ལ་མེ་བཏང་ས། མེ་བཏང་ཁོ་ཚོ་དེ། བེར་གཏོང་དེ་བཞག་བཞག་པ་འགྲོ། འདི་ནི་ཕར་ནས་ལྟ་འོ་ར། ཝའོ། གཟིགས་དང་རྣམ་པ་ཚོ། ག་འདྲས་འདུག་ཨོ་ཁེ། ད་ང་ཚོ་ད་ལྟ་དང་པོ་ང་ཚོ་ཁང་པ་འདི་ངེད་དེ་མེ་ནེ་ཇར་དེ་གི་འདི་ནི་མ་ཡ་སྒང་ནས་ལྟ་ལ་ས། ད་ང་ཚོ་ད་ལྟ་སྒང་ལ་འཛུལ་ཡིན་པ། རྣམ་པ་ཚོ་ལ་སྒང་འཛེགས་ནས་བིའུ་སྟོན་དགོས་ར། ང་ཚོ་ཏིས་ཡ་འཛེགས་བྱས། འདི་ནི་མ་སྟོན་དགོས་ར། ཡང་འདི་ཡང་བིའུ་ཏིས་ཅིག་ལོགས་ཀ་འགྲོ་ཞིག་ཐོབ་དགོས་ར་ད་ར། ཨོ་ཁེ། ད་ལྟ་དེ་བྱས་ནས་ཞོགས་ཇ་ཁོང་ཚོ་གིས་གྲ་སྒྲིག་བྱས་འདུག་ཤག་ད། ཞོགས་ཇ་ཆུ་ཚོད་7་པ་ནས་ཆུ་ཚོད་9་པ་བར་དུ་རེད་ད། ཨོ་ཁེ། ཨོ་ཁེ། ད་ང་ཚོ་ད་ལྟ་ཡ་སྒང་ལ་འཛེགས་བསྡད་ཡོད། སྒང་ནས་མར་རྣམ་པ་ཚོ་ལ་སྟོན་དགོས་ར། འདི་ཆ་ཚང་ཁོང་ཚོ་ལྟ་ད་དེ། འདི་ཚང་མ་ཁོ་རང་ཚོ་བསྡད་ས་རེད་ད། དེ་བསྡད་ས་དང་དེ་བསྡད་ས་དང་འདི་བ་ཚང་མ་བསྡད་ས་ཡོད་རེད་དོ། དེ་ནི་མ་བིའུ་ཟེར། ད་དེ་ནི་ཡ་བིའུ་སྙིང་རྗེ་རྗེ་འགྲོ་རེད་ད། མིག་ལ་འཛེར་འཛེར་འགྲོ་ཤག་ཁོང་ཚོ་གི་མིང་འདི་ལ་ད་ལྟ་མེ་ཏོག་འདི་ཚོ་སྙིང་རྗེ་མོ་ཞེ་པོ་བཏབ་ཤག་དངོས་གནས་ཁྱད་ཆོས་ངན་པ་ཅིག་རེད་ཤག་དེ་འདུག་དེ་ལས་འདུག་རུ་མང་པོ་འགྲོ་ཞིག་འདུག་ད། དེ་མེ་ཏོག་ག་འདྲ་སྙིང་རྗེ་མོ་བཏབ་ཤག་ད་ན་འདི་ཕྱི་ལོགས་ནས་ད་ཁོང་ཚོ་གི་ཅིག་ས་མཚམས་རྫོགས་ཀྱི་ཡོད་ས་རེད། Let's go. Okay. དེ་མེ་ཏོག་སྙིང་རྗེ་ལ། སེར་པོ་སེར་པོ་རེད་ཤག་དེ་མེ་ཏོག་དེ། མེ་ཏོག་ལ་ནི་ཤིང་སྡོང་། ཤིང་སྡོང་འདྲ་བོ་བྱས། ཤིང་སྡོང་ལ་འབྲས་བུ་སྐྱེ་རྒྱུ་འདྲ་བོ་རེད་ཤག་དེ་མེ་ཏོག་དེ་མིང་ག་ལབ་ཀྱི་རེད། རྣམ་པ་ཚོ་ཧ་གོ་གི་ཡོད་ན། བ་ཀོ་མེན་ཊི་ནང་བྲིས་དང་རོ། ངས་ད་ཧ་གོ་གི་མེད། ཨ་མ་དེ་མ་མང་པོ་སྐྱེས་འདུག་ད། ལ་སི་ད། དེ། དེ་ལ་ཞིག་འདུག་བ་ལ་ཞིག་འདུག་ད་ང་ཚོ་འགྲོ་བསྡད་ཡོད། ད་དེ་ནས་ཡང་མཐོང་གི་རེད་ད། ད་ལྟ་རྣམ་པ་ཚོ་ལ་མ་བསྟན་གོང་ལ་ཚིག་གཅིག་ལབ་དགོས་བསམ་སོང་། ཞོགས་ཀས་ཞོགས་ཀས་ར། ཨ་ནི་ཞོགས་ཀས་འགོ་བཙུགས་པ་དང་ང་ཚོ་གི་ཕྱི་ལོགས་ལ་ཝོག་འགྲོ་ཡ་ལ་སོགས་པ་དང་། ཨ་ནི་ཏོག་ཙམ་ལུས་རྩལ་རྩེ་ཡ་ལ་སོགས་པ་དང་། ཨ་ནི་ཡང་མིན་ན་ཞལ་འདོན་སྐྱོར་ཡ་ལ་སོགས་པ་དང་། ཨ་ནི་གནད་འགག་ཆུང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 ་དེ་ཚོ་ཡང་དཔེ་གལ་ཆེན་པོ་རེད་ད། ཉི་མ་གཅིག་གི་སོ་སོ་གི་དུས་ཚོད་བརྗོད་རོགས། འདི་ཆ་ཚང་ཅིག་སེམས་པ་རང་བཞིན་གྱི་སྐྱིད་པོ་ཆགས་ཡ་དང་། ཨ་ནི་སེམས་པ་རང་བཞིན་གྱི་ཨ་ནི་ཅིག་གི་ཧ་ལོ་ཡག་པོ་འགྲོ། ཉི་མ་ཡག་པོ་འགྲོ་བས། འདི་ཁྱད་པར་ཞུ་ཟུར་རྣམ་པ་ཚོ། མཚམས་མཚམས་ཞོགས་ཀས་ལངས་དུས་ཡང་མིན་ན་ང་ཚོ་སྐོར་ར་འགྲོ་ཡ་ལ་སོགས་པ་དང་། ཨ་ནི་ཞལ་འདོན་སྐྱོར་ཡ་དང་། ཡང་འོ་དེ་ཚོ་ཏིས་ཏིས་བྱེད་ཐུབ་ན་ཡག་པོ་ཡོད་རེད་ལེ། ཨ་མ། ཨེ་སི་ནི་མ། དེ་ནི་ཡ་ད་ད། ཆ་ཚང་འདི་རེད་ཤག་མེ་ཏོག་སེར་པོ་འདི། ད། ཝའོ། ད་དེ། སླེ་རུ་དུ་ད་ང་ཚོ། མཛེས་པའི་ཡུལ་ལྗོངས་ཀྱི་རྒྱལ་སྒོ་འདི། སྒོ་ཕྱེ་རོགས་འདུག་ད་ལས་བྱ། ཝའོ། ཧུ། ཨ་ལས་ད་ང་ཚོ་འདི་རི་འདི་སླེབས་ན་ཕར་ཕྱོགས་ཕྱོགས་འདི་མཐོང་གི་འདུག་མཐོང་གི་ཡོད་ས་རེད་བ། ཨ་ལས། ཨོ། བསྟན་དགོས་ར་རྣམ་པ་ཚོ་གྲ་སྒྲིག་ར། ཨོ་ཁེ། དེ་སྲིད་ད། ང་ཚོ་དེ་ནས་ཡར་སླེབས་རོ། དེ་ནས་ཡར་སླེབས་ནས་ད་ལྟ་རི། ཕར་ཕྱོགས་ཕྱོགས་ཀྱི་རི་ཞིག་འདུག་འདི་ཆ་ཚང་མཐོང་གི་འདུག་ད། ག་འདྲ་སྙིང་རྗེ་མོ་འདུག་འདུག་འདི་ཡང་ཤིང་སྡོང་སྒང་ལ་མེ་ཏོག་དམར་པོ་ཡོད་རྒྱུ་འདྲ་བོ་ཞིག་འདུག་དེ་ནས་ཕར་ཚང་མ་མཐོང་གི་འདུག་ཝ། ཨོ་ཁེ། དེ་ལ་ད་ལྟ་ཧེ་ལི་པེ་ཌི་རེད་ཤག་ཧེ་ལི་ཀོབ་ཊར་སླེབས་ན་སྔས་མ་ལམ་ཁ་ཡག་པོ་ཡོད་ས་མ་རེད། འདི་ཁ་ཐུག་ཕབ་པས་རོ། ཨོ་ཁེ། བིའུ་ཟེར་རུ་ཤི་དེ། ཡ། བིའུ་པོའིན་ཊི་ལ་ནི་ཤིང་སྡོང་དེ་ཚོ་བཀག་འདུག་གཞན་པ་འདི་ནི་མ་ཚང་མ་དཔེ་ཡག་པོ་མཐོང་གི་ར། པོ་ལུ་ཤན་ཆགས་ར། ད་ལྟ་དེ་ཞོགས་ཀས་བྱས་འདུག་ཉི་མ་ཞེ་དྲག་མཐོང་མི་འདུག་འདི་སྲིད་ད། མེ་ཏོག་འདི་ག་འདྲའི་སྐྱིད་པོ་བཟོ་གི་འདུག་ད། ག་ལ་འོར་ད་སོ་སོ་དཔེར་ན་ནང་འགྲོ་བ་ཡིན་ན་ནང་ནས་མར་ཕྱི་ལོགས་ཐོན་པ་དང་མེ་ཏོག་འདི་ཚོ་མཐོང་དུས་སྐབས་སུ་རང་བཞིན་མེད་སེམས་པ་སྐྱིད་པོ་འགྲོ་ཆགས་མི་འདུག་ནང་ད་དེ། ཡ་མེ་ཏོག་སེར་པོ་འདུག་དེ། མེ་ཏོག་དཀར་པོ་འདུག་འདི་མེ་ཏོག་འདྲ་མི་འདྲ་བཏབ་ཤག་ཁོང་ཚོ་གིས། འདི་མེ་ཏོག་འདི་ག་ལ་ཡོད་ད། མེ་ཏོག་དགའ་བོ་ཡོད་ཀྱི་འདི་ཚོ་མིང་ཧ་གོ་གི་ཡོད་ཀྱི་འདི་ཚོ། འདུག་མེ་ཏོག་ག་འདྲ་སྙིང་རྗེ་མོ་བཏབ་ཤག་ཝའོ། ཨ་ནི་འདི་འོ་འདི་ས་ར་ལམ་ཁར་ད་ཁོང་ཚོ་ཅིག་ཡང་འདུག་ག་དེ་ལ་པར་ཀིང་འདི་བེད་ཁོ་ར་ཕ་འདུག་ཕ་གི་ཕ་གི་ལ་འདུག་པར་ཀིང་འདུག་འདི་ནི་ཡ་རྫ་ནི་སླེབས་འདུག་འདི་ག་ང་གཉིས་ཀྱི་འདི་རེད་ད། ཁ་ལ་ཤོཊ་འདི་ང་གཉིས་ཀྱི་འདི་རོ། ཁ་ལ་USBཁ་ལ་འོར། OG ཤོཊ་རེད་རོ། ཨ་ནི་འདི་ང་ཚོ་ས་ཆ་ག་བ་འགྲོ་ནས་ཤོཊ་འདི་ཡོད་རེད་རོ། ཏོ་ཕྱི་ནས་མ། འདི་ཡང་དངོས་གནས་རང་ང་ཚོ་འདི་བྱིས་རང་བྱིས་རེད་ག་རོ། ནམ་རྒྱུན་ཡུལ་ད་ནས་འདྲེ་དེ་དེ་ཇོ། འདི་ད་ང་ཚོ་གི་ག་རེ་མཐོང་གི་ཡོད་ཇོ་ར། འདི་ཁྱོད་རང་ཚོ་གི་ལྟ་སྐོར་ད་ར་གཅིག་པ་ར། སྐྱིད་པོ་ག་འདྲ་འདུག་པོ་ལུ་ཤན་ཡིན་ས་ར་ག་ང་ཚོ། ཨོ་ཚང་པོ་ལུ་ཤན་ཡིན། གཞན་པ། ཁོར་ཡུག་དཔེ་གཙང་མ་མི་འདུག་འདི་ག་ཚོད་ཡོད་ན་ང་ཚོ་གི་ཨེར་ཀོ་ལི་ཊི་ལ་ཡོད་ད་ག་ཚོད། ཨེག་ཛེག་ཊི་སྟོན་གྱི་རེད། ཨེག་ཛེག་ཊི་སྟོན་གྱི་རེད། 157. The current air quality index, IQ, near the Dhulikhel, Nepal is approximately 157, which is classified as unhealthy. This means everyone may begin to experience health effects. A member of sensitive group. Means like ཨེ་འདྲ་ཡིན་གྱི་རེད་ག་ག་ནོར་མལ་ཅིག་ཡོད་ར་ག་འོ་འདི་ལས་མང་པོ་ལུ་ཊེཌ་ཡིན་གྱི་རེད་ག་ཅིག་ཡོད་ར། དངོས་གནས་ཨེར་ཀོ་ལི་ཊི་ཅིག་ཡོད་ར་ག་བཊ་ང་ཚོ་ཀཐ་མན་ཌུ་ལ་ད་བེད་ཡག་ག་རེད། 157་རེད་ད། ཡ་དེ་ནི་ལྡི་ལི་ག་ཅིག་ཞིག་ལྟའོ། ལྡི་ལི་ད་ཨེག་སི་ཊི་རིམ་ཧའི་ཨ་ལར་ཊི་ཡིན་གྱི་རེད། ལྡི་ལི་ག་ཅིག་494། ཨེ་འདྲ་འོ་བྱས་ནས་ད་ཌོག་ཊར་དེ་ཚོ་གི་དོན་ལ་ད་ཌོག་ཊར། If you have money, straightly get out of Delhi. རོ། Yes. དེ་ནི་མ་དེ། ང་ཚོ་ཨེར་ཀོ་ལི་ཊི་157་ཡར་བསྡད་དེ་ར། གཅིག་ག་འཐེན་དེ་མི་སྣ་བོ་ནི་ཉ་ཅི་དེ། ཝའོ། ག་འདྲ་གི་འདུག་རྣམ་པ་ཚོ་དེ་འདྲ་སླེབས་ར་ས་ཆ་སྐྱིད་པོ་ག་འདྲ་འདུག་ད། ཝའོ། དེ་དེ། ཨ་ལས་འདི་བྱིའུ་སྤུ་གུ་དེ་རེད་ད་ཅི། བྱིའུ་རྔ་མ་རིང་པོ་ཅིག་འདུག་ད་ཅི་དེ། ཨོ་ཁེ། རྣམ་པ་ཚོ་ལ་ཞོགས་ཇ་སྟོན་དགོས་ར། འདི་ནི་ཕ་ད་ལྟ་ཇུས་རེད་ཤག་ར། ཇུས་ཁ་ཏུང་ཏུང་རེད་ཤག་ནི་དེ་ལ་ད་ལྟ་ཤིང་ཏོག་པའི་ནེ་པལ། ཝ་ཊར་མེ་ལོན་ཚང་མ་འདུག་ཆུ་ཀུན་ཀུན་ར། དེ་ལ་སི་རི་ཡལ་ཀོརན་ཕ་ལེགས་དང་མུ་སི་ལི་ར། ཨ་ནི་ཞོ་འདུག་ར། ཨ་ནི་འོ་མ། འདི་བྱས་ན་འོ་མ་འདུག་ར། འདི་བྱས་ཨ་ནི་དེ་ལ་ད་ལྟ་བྷི་རེ་ཌི་ཊོ་སི་ཊི་ར། ཨ་ནི་མ་ཕན་འདུག་ར། ཨ་ནི་འདི་ཚ་པོ་བྱེད་ཀྱི་ད། ཨ་ནི་དེ་ནས་ཡང་སྟོན་འོ་ར། དེ་ལ་ད་ལྟ་པེན་ཀེག་འདུག་པེན་ཀེག་བྱས། ཨ་འདི་ཞོག་ཁོག་བྱས། ཨ་འདི་སྒོ་ང་། ཨ་འདི་སོ་སེ་ཇི་འདུག་ཨ་འདི་ལ་ཇེམ་འདུག་ཨ་ནི་མར་འདུག་བྷི་རེག་ཕ་སི་ཡག་ཐག་ཆོད་ཞིག་འདུག་ར། ག་ལུ། དེ་ལ་རྣམ་པ་ཚོ་ཀོ་ཧྥི་ཞིག་ཡོད་ན་ཀོ་ཧྥི་ཚང་མ་བསྡད་འདུག་ར། འོ་མ་དང་ཚང་མ་བསྡད་འདུག་ཨོ་ཁེ། ཨོ་ཁེ། ངེད་ཀྱི་བྷི་རེག་ཕ་སི་དེ་པེན་ཀེག་ཨ་ནི་སོ་སེཇ་དེ་བླུགས་ཡིན་པ། ཨ་ནི་ཤིང་ཏོག་བྱས། ཨ་ནི་ཀོན་ཕ་ལེག་སི་དང་མུ་སི་ལི། ཨ་ནི་སྒོ་ང་ར། བྷི་རེག་ཕ་སི་ཡག་ཐག་ཆོད་ཞིག་འདུག་ར། རྣམ་པ་ཚོ་གཟིགས་རོགས་བྱེད་ར། ཝའོ། ཚེ་བརྟན་གྱི་ལུགས་འདུག་ར། བྷི་རེག་ཕ་སི་འགྲིག་ཐག་ཆོད་འདུག་རྣམ་པ་ཚོ་གཟིགས་དང་ར། སྒོར་མོ་4000་ལ། འདི་ལྷག་ག་རེ་ཡོད་ད། དོ། ཨོ་ཁེ། ད་ང་ཚོ་ད་ལྟ་ཁ་ལག་ཟ་ས་ཡིན་པ། ཨ་ནི་ཁ་ལག་ཞོགས་ཇ། ཞོགས་ཇ་ཡག་པོ་འདུག་ད་རོ། ཨ་ནི་རྣམ་པ་ཚོ་སླེབས་ནས་སླེབས་རིན་ཆོག་པ་འདྲ་ཅིག་རེད་ཤག་ད་ང་འདི་འདུག་ཟེར་ནས་ད་ལྟ་འདི་ང་ཚོ་བསྡད་ས་དེ་རུམ་འདི་སྒང་ལ་འདུག་འདི་ནི་མར་འདུག་ཟེར་ནས་གོམ་པ་རྒྱག་ནས་འདིར་སླེབས་ཡིན་པ། དེ་ལ་ད་ལྟ་ཁོ་རང་ཚོ་གི་མཚེའུ་ཆུང་ཆུང་ཞིག་འདུག་རོ། མཚོ་ཆུང་ཆུང་ཞིག་འདུག་ར། ཨ་ནི་གཙང་མ་ཨོ་སི་འདུག་སྙིང་རྗེ། ཡང་ཁོ་རང་ཚོ་གི་འདི་ཆ་ཚང་ཅིག་ཁོར་ཡུག་ནང་ལོགས་ལ་ཐིམ་བསྡད་རྒྱུ་འདྲ་བོ་ཅིག་རེད་ཤག་རོ། དེ་ནི་ལེན་པ་དེ་ལ་དོ། འདི་རེད་རྣམ་པ་ཚོ། གཟིགས་དང་། ཨ་ནི་འདི་ཅིག་ལབ་དགོས་བསམས། བརྙན་ཐུང་འདི་མཚམས་མ་བཞག་གོང་ལ་ར། ཨ་ནི། རྣམ་པ་ཚོ་མཁྱེན་གསལ་རེད་རོ། ཨ་ནི་ང་རང་ཚོ་ད་2026་ལ་ང་རང་ཚོ་གི་སྲིད་སྐྱོང་དང་ཨ་ནི་ད་ལྟ་སྐབས་18་པའི་ཨ་ནི་སྤྱི་འཐུས་རྣམ་པ་གི་འོས་བསྡུ་དེ་འདི་འགོ་བཙུགས་ཀྱི་རེད་རོ། འདི་འགོ་བཙུགས་པ་དང་ད་ལྟ་དེང་དུས་ཀྱི་ཐོག་ནས་ཡང་ཅིག་གི་དེང་དུས་ཀྱི་འཕྲུལ་ཆས་བེད་སྤྱོད་བྱས་ནས་ང་ད་ལྟ་ཨིན་ཇིའི་ཐོག་ནས་ཐོན་པ་ན་སི་མཱར་ཝོ་ཊི་ལབ་ཞིག་འདུག་རོ། ཨ་ནི་འོ་འདི་ལ་ད་ལྟ་རྣམ་པ་ཚོ་དུས་ཚོད་ཡོད་པ་ཡིན་ན་ཁྱུག་ཅིག་གཟིགས་རོགས་བྱེད་རོགས། འདི་ངས་ཡག་པོ་འདྲ་ཅིག་མཐོང་སོང་། དེ་ལ་ད་ལྟ་ཆོལ་ཁ་ཆོས་ལུགས་ཕྱོགས་ཞེན་དེ་འདྲའི་ཁེ་ཁུ་ཅིག་མི་འདུག་རོ། འདི་ནང་ལོགས་ལ་གཟིགས་པ་ཡིན་ན་ཁོ་རང་ཚོ་གིས་ད་ཉི་མ་ཁ་ཤས་ནང་ལོགས་ལ་འདི་སྒོ་ཕྱེ་རེད་ཤག་རོ། སི་མཱར་ཝོ་ཊི་འདི་གི་ནང་ལོགས་ལ་ཁྱོད་རང་གིས་ད་ཅིག་གི་ད་འོས་མི་གཅིག་ལ་སོ་སོ་གི་མི་རེ་རེ་ལ་འོས་བླུག་ཡས་ཀྱི་ཐོབ་ཐང་དེ་ཡོད་རེད་རོ། ཐོབ་ཐང་དེ་ཡོད་རེད། ང་ཚོ་དམངས་གཙོ་ཆགས་འགྲོ་གི་རེད་རོ། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་གང་ལ་བསྡད་མཁན་འདི་ག་འདྲས་སླེབས་མ་སླེབས་ལབ་ཡས་འདི་ཁྱོད་རང་གི་ད་ལྟ་འོས་གཅིག་ལ་རག་ལས་བསྡད་ཡོད་རེད་རོ། སོང་ཙང་རྣམ་པ་ཚོ་གི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ཁྱུག་ཅིག་ལྷེབ་ཅིག་འདུག་ཟེར་ལྟ་བ་ཡིན་ན་འོས་བླུག་དུས་སྐབས་སུ་ལ་ཨ་ནི་ང་ཚོ་མང་ཆེ་བ་ཅིག་གིས་དེ་འདྲས་བྱེད་ཀྱི་ཡོད་རེད་ད། ང་ཚོ་ནང་མི་ནང་ལོགས་ནས་ཨ་ནི་འདི་ལ་འོས་བླུག་ལབ་ན་ཚང་མ་དེ་ལ་བླུག་བཞག་ཡ་ཅིག་ཨ་ནི་སོ་སོ་གི་ད་ལྟ་མི་འདི་གི་སྐོར་དང་མི་འདི་གི་ད་ལྟ་བར་དུ་སྤྱི་ཚོགས་ལ་ག་རེ་ལས་ཀ་བྱེད་བཞག་ཡོད་པ་ཅིག་མི་འདི་ག་འདྲས་ཡོད་པ་ཅིག་འདི་ཧ་མ་གོ་སྔོན་ནས་མིག་བཙུམ་ནས་མང་ཆེ་བླུག་གི་ཡོད་རེད་ད་རོ། ད་འདི་དངོས་ཡོད་རོ། ད་ངས་ཞེ་དྲག་ལབ་དགོས་མ་རེད་བ། དོ་སྣང་ཡོད་མཁན་དེ་ཚོ་ཏག་ཏག་བླུག་ཐུབ། དོ་སྣང་མེད་མཁན་དེ་ཚོ་བླུག་ཐུབ་མ་རེད། ཨ་ནི་ཁྱོད་ག་རེ་བླུག་གི་ང་ད་ག་རེ་བླུག་གི་ལབ་བཞག་ཡོད་རེད། ད་འདི་མ་ཡིན་པ་བྱས་སི་མཱར་ཝོ་ཊི་འདི་གི་ནང་ལོགས་ལ་ཨ་ནི་དྲི་བ་ཁ་ཤས་ཤིག་འདུག་རོ། འདི་ནང་ལོགས་ལ་ཁྱོད་རང་གི་འོས་འཕང་མཁན་དང་ཨ་ནི་ཀེན་ཌི་ཌེ་ཊི་སྒང་ལ་ལངས་མཁན་གཉིས་ཀ་ལ་དྲི་བ་འདུག་རོ། དྲི་བ་འདི་ཆ་ཚང་ཅིག་ཁྱོད་རང་གི་ལན་ཕར་ཕྱོགས་ཀྱི་ད་ལྟ་དཔེར་ན་ད་སྲིད་སྐྱོང་ལངས་ཀྱི་ཡོད་ན་སྤྱི་འཐུས་ལ་ག་རེ་ལངས་ཀྱི་ཡོད་ན་ཁྱོད་རང་གི་དྲི་བ་དེ་ཚོ་ལ་ལན་རྒྱག་བྱས། ཨ་ནི་དྲི་བ་དེ་ཚོ་ལན་དང་ཁྱོད་རང་གི་ལན་རྒྱག་རྒྱུ་གཉིས་མཐུན་པ་ཡིན་ན་ཨ་ནི་ཁྱོད་རང་དང་ཁྱོད་རང་ལ་མ་འོངས་ད་ང་ཚོ་བཙན་བྱོལ་གཞུང་འདི་ག་འདྲའི་འདྲ་བོ་ཅིག་ག་བ་ལ་ཐུག་སྙིང་བྲོ་གི་འདུག་ག་འདྲའི་འདྲ་བོ་ཆགས་སྙིང་བྲོ་གི་འདུག་འདི་ཕར་ཕྱོགས་ཀྱི་ད་ན་འོས་བཞག་མཁན་འདི་གི་ཏག་ཏག་ཅིག་མཐུན་པ་ཡིན་ན་ཨ་ནི་ཁྱོད་རང་གི་ཅིག་གི་བསམ་བློ་ནང་བཞིན་ཅིག་གི་ཕར་ཕྱོགས་མི་དེ་འདུག་ལབ་ཡ་ཡོད་རེད་བ། འོ་འདི་འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་རོ། སོང་ཙང་རྣམ་པ་ཚོ་ཨ་ནི་འོས་ད་སྤྱི་ཟླ་དང་པོ་ནང་ལོགས་ལ་སྤྱི་ཟླ་གཉིས་པ་གི་ཚེས་1་ལ་ཨ་ནི་སྔོན་འགྲོ་དེ་བྱས། ཨ་ནི་ཨེ་པི་རིལ་ནང་རེད་འདུག་བསམ། སྤྱི་ཟླ་བཞི་པ་ནང་ལོགས་ལ་དངོས་གཞི་འོས་དེ་རེད་དོ། དེ་ལ་ཡང་རྣམ་པ་ཚོ་གི་ཡང་ཅིག་གི་སོ་སོ་གི་ད་ག་ལབ་དགོས་རེད་ད། འོས་མི་འདི་ཨ་ནི་ཅིག་གི་ག་འདྲས་ཡོད་མེད་ཅིག་གི་ལྟ་སྙིང་བྲོ་གི་ཡོད་ན་ཨ་ནི་སི་མཱར་ཝོ་ཊི་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་རོགས། དེ་ལ་གཟིགས་པ་ཡིན་ན་ངས་ཁོ་རང་ཚོ་གི་ཝེབ་སའིཊ་འདི་བཞག་བཞག་ཡོད། དེ་ལ་ཁྱུག་ཅིག་གཟིགས་དང་རོགས། ཨ་ནི་རྣམ་པ་ཚོ་ག་ལེ་གང་འཚམ་ཅིག་ཧ་གོ་གི་རེད་རོགས། ཨ་ནི་འདི་གི་ནང་ལོགས་ལ་ཨ་ནི་ཁྱོད་རང་གི་གདམ་ག་ཡོད། ཨ་ནི་མི་འདི་ཡར་བཞེངས་ཀྱི་ཡོད་པ་ཡིན་ན་མི་འདི་འདས་པའི་ལོ་ནང་ལོགས་ལ་ཁོ་གིས་ལས་ཀ་ག་རེ་ག་རེ་བྱས་ཤག་རོ། ཨ་ནི་སྤྱི་ཚོགས་ལ་ག་རེ་ག་རེ་ཕན་ཐོགས་ཤག་རོ། ཨ་ནི་མི་འདི་ག་འདྲའི་འདྲ་བོ་ཞིག་འདུག་རོབ་ཅིག་ག་ལེ་གང་འཚམ་ཅིག་ཧ་གོ་གི་རེད་ཡ། བེད་ཁོ་ར་ནག་ཁུང་ནག་རྐྱང་ལས་ཨ་ནི་འདི་ཏིས་ཅིག་ཡག་ག་འདྲ་བོ་ཅིག་མཐོང་སོང་རོ། ཨ་ནི་གཙོ་བོ་འདི་ཨ་ནི་ད་ང་རང་གི་སྒེར་གྱི་འབོད་སྐུལ་ག་རེ་ཡིན་ལབ་ན། རྣམ་པ་ཚོ་གི་ད་ང་ཚོ་གི་འོས་བླུགས་པའི་དུས་ཚོད་ལ་ཨ་ནི་ཅིག་གི་ང་ཚོ་གི་སྤྱི་བཏང་ཁོ་ར་ནི་ད་ཆོལ་ཁ་ཆོས་ལུགས་འདི་ཅིག་ དེ་འདྲའི་འགྲོ་ཅིག་འགྲོ་དུས་སྐོར་ད་ཨ་ནི་ད་ག་ན་འོས་བླུག་དགོས་དུས་ད་སྒང་ལ་ཅིག་སླེབས་ཚར་བའི་ཞོར་ལ་སྒང་ལ་ཅིག་ད་སོ་སོ་གི་མང་མོས་ཐོབ་ནས་ད་སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཡིན་ན་སུ་སླེབས་པ་ཡིན་ན་ཨ་ནི་ཅིག་གི་འགན་ཤུགས་ཆེན་པོ་ཅིག་ཡོད་རེད། འགན་ཡོད་པ་ནང་བཞིན་གྱི་ཨ་ནི་ང་རང་ཚོས་ཀྱི་ཆེ་མཐོང་སྤྲད་ཡ་དང་ཨ་ནི་ང་རང་ཚོས་ཀྱི་ད་ག་རེ་ཡིན་ནའི་ཆོལ་ཁ་ཆོས་ལུགས་ག་རེ་ཡིན་པ་ཡིན་ནའི་རོ་ཁྱད་པར་ཅི་ཡོད་མ་རེད། ད་ཁོ་རང་གི་སྒང་ལ་བསྡད་བྱས་ནས་བོད་པའི་སྤྱི་ཚོགས་ལ་རོ་ཨ་ནི་གཞིས་ཆགས་དང་བོད་པའི་སྤྱི་ཚོགས་ལ་དངོས་གནས་ཅིག་གི་ཕན་ཐོགས་མཁན་ཅིག་ཡིན་པ་ཡིན་ན་ད་ག་རང་གི་འགྲིག་བསྡད་ཡོད་རོ། ང་རང་ཚོས་ཀྱི་བོད་ཀྱི་བདེན་མཐའ་འདི་ཅིག་གི་ག་ལ་གོ་རྒྱལ་སྤྱིའི་ནང་ལོགས་ལ་འཁྱེར་ཐུབ་མཁན་དེ་འདྲའི་འགྲོ་ཅིག་ཡོད་པ་ཡིན་ན་ནི་ང་རང་ཚོ་དགོས་ཡ་འདི་ད་ག་རང་རེད་བསམ་གྱི་འདུག་རོ། ཨ་ནི་ཡར་སླེབས་ཚར་བའི་རྗེས་ལ་ཡང་ཆོལ་ཁ་ཆོས་ལུགས་གཅིག་ཁོ་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་གསུམ་འགྲིག་གི་མི་འདུག་ལབ་བསྡད་པ་ཡིན་ན་ཅིག་གི་འདི་གི་ཕན་ཐོགས་ཡ་ཞེ་དྲག་གང་ཡོད་མ་རེད། སྤྱི་ཚོགས་འཁྲུག་ཡ་མ་གཏོགས་རོ། འོ་འདི་ལབ་དགོས་བསམ་སོང་རྣམ་པ་ཚོ། ཨ་ནི་ད་ག་རང་ཡིན། འདི་ལབ་དགོས་བསམ་སོང་ར། ད་ང་ཚོ་དེ་བསྡད་ཚར་བའི་རྗེས་ཨ་ནི་འདུག་བྱས་ནས་ང་ཚོ་དེ་རིང་ཕར་ལོག་འགྲོ་ཡ་ཡིན་རོ། རྣམ་པ་ཚོ་མ་འོངས་པ་དེ་སླེབས་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་དུ་ལེ་ཁེལ་མའུན་ཊེན་རི་སོར་ཊི་ལ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོ། རྣམ་པ་ཚོ་དངོས་གནས་སོ་སོ་དངུལ་སྤྲད་པ་ནང་བཞིན་ཅིག་གི་དེ་ལ་མཐུན་རྐྱེན་འདུག་རོ། ཨ་ནི་འདི་པེཌ་པྲོ་མོ་ཤན་དེ་འདྲ་གང་ཡང་མ་རེད་རོ། ང་རང་ཚོ་སྦ་ཁུག་རང་ནས་སྤྲད་ཀྱི་ཡོད་རོ། ཡག་ཐག་ཆོད་ཞིག་འདུག་ལགས་སོ། ཨ་ནི་ད་ལྟའི་ཆ་ནས་ང་ཚོ་ད་ལྟ་ཆུ་ཚོད་9་པ་རེད་ཤག་རོ། ད་ལྟའི་ཆ་ནས་ང་ཚོ་ད་ལྟ་ལྟའི་ཆ་ངལ་གསོ་བརྒྱབ། འདུག་བྱས་ནས་ཕར་ལོག་འགྲོ་དགོས་རོ། ཨ་ནི་རྗེས་ཀྱི་བརྙན་ཐུང་འདི་ཡང་གཟིགས་ཡ་དྲན་པ་མ་བརྗེད་རོགས་བྱེད་ར། དམིགས་བསལ་ཅིག་ཡོད་ད། ལགས་སོ། ཨོ་ཁེ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་དགོས་རོ། རྣམ་པ་ཚོ་ད་ཅི་ངེད་ཀྱི་གོང་དུ་བརྙན་ཐུང་ནང་ལོགས་ལ་ཨ་ནི་ངོ་སྤྲོད་བྱས་པ་ནང་བཞིན་གྱི་རྣམ་པ་ཚོ་ད་ག་རང་ཁོ་རང་ཚོ་ལ་རྒྱབ་སྐྱོར་བྱེད་རོགས་བྱེད་རོ། ཨ་ནི་སྐྱིད་པོ་བྱུང་སོང་། དེ་ལ་ད་ལྟ་དུ་ལ་ཁེལ་མའུན་ཊེན་རི་སོར་ཊི་རོ། དངོས་གནས་མའུན་ཊེན་རི་སོར་ཊི་རང་རེད་དེ། ད་རྣམ་པ་ཚོ་འདི་ནས་གཟིགས་པ་ཡིན་ན་དེ་གངས་རི་ཆ་ཚང་ཞིག་མཐོང་གི་འདུག་དེ་ནི་ཕ་ང་ཚོ་རུམ་དཔེ་ཡག་པོ་འདུག་རོ། ཨ་ནི་གོང་དང་གང་ཅིའི་ཐོག་ལ་ཡག་པོ་འདུག་ད་རོ། ལགས་སོ། ཨ་ནི་མཐའ་མ་འདི་ལ་ང་རང་ཚེ་འདི་བཞིན་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། སང་ཉིན་ཐུག་རོགས། ལགས་སོ།